རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2149བོད་ཟླ་11པའི་ཚེས་7དང་ཕྱི་ཟླ་12ཚེས་29གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་དུ་གསུང་ཆོས་ཉིན་དང་པོ་སྩལ་གནང་ཡོད་པའི་སྐོར་གསན་རོགས་གནང་། དེ་རིང་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་དུ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་བཀའ་ཆོས་སྩལ་གནང་ཡོད་པའི་ཉིན་དང་པོ་དེ་ཆགས་ཀྱི་ཡོད་པ་དང་། བཀའ་ཆོས་དངོས་གཞི་དབུ་འཛུགས་མ་གནང་གོང་༸གོང་ས་མཆོག་ནས་གནས་མཆོག་རྡོ་རྗེ་གདན་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དང་སྐྱེས་བུ་དམ་པ་མང་པོས་ཞབས་ཀྱིས་བཅགས་ནས་བྱིན་གྱིས་བརླབས་པའི་གནས་ཁྱད་པར་ཅན་ཞིག་ཡིན་པར་བརྟེན། དད་ལྡན་པ་རྣམས་ལ་སངས་རྒྱས་ཆོས་ཚོགས་མའི་སྡོམ་པའི་སྒོ་ནས་བྱང་ཆུབ་སེམས་དཔའི་སྡོམ་པ་སྩལ་གནང་འདུག། དེ་རིང་གི་ཆོས་འབྲེལ་སྐབས་དབུས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། སྐྱབས་རྗེ་དགེ་ལྡན་ཁྲི་རིན་པོ་ཆེས་དབུས་པའི་ཤར་བྱང་གི་ཆོས་རྗེ་རྣམ་གཉིས། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེས་དབུས་པའི་ས་སྐྱའི་ཁྲི་འཛིན་རྣམ་གཉིས་དང་། དེ་བཞིན་རྒྱལ་ཁབ་69ཙམ་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་ཁྲི་ལྷག་ཆེད་བཅར་ཞུས་ཡོད་པ་རེད་འདུག། ཡང་རིང་མིན་རྒྱ་ནག་ནས་ཨ་མི་རི་ཀའི་ཕྱོགས་སུ་ཡོང་མཁན་གྱི་འགྲུལ་པ་ཚོས་ཏོག་དབྱིབས་ནད་དུག་གི་བརྟག་དཔྱད་བྱེད་དགོས་ཀྱི་ཡོད་པའི་སྐོར་གསན་རོགས་གནང་། ཕྱི་ཟླ་དང་པོའི་ཚེས་5ནས་བཟུང་རྒྱ་ནག་སྤྱི་དང་ཧོང་ཀོང་། མ་ཀའོ་བཅས་ནས་ཨ་མི་རི་ཀའི་ཕྱོགས་སུ་ཡོང་མཁན་གྱི་འགྲུལ་པ་ཚོས་ཏོག་ནད་ཡོད་མེད་ཀྱི་བརྟག་དཔྱད་བྱེད་དགོས་ཀྱི་ཡོད་པ་རེད་འདུག། དེ་བཞིན་རྒྱ་ནག་གི་འགྲུལ་པ་མང་པོ་ཞིག་ཁེ་ན་ཌ་དང་ཀོ་རི་ཡའི་གནམ་ཐང་ཁག་ཅིག་བརྒྱུད་དེ་ཡོང་གི་ཡོད་སྟབས། དེ་ཚོའི་འགྲུལ་པ་ཚོས་ཀྱང་བརྟག་དཔྱད་བྱེད་དགོས་ཀྱི་ཡོད་པ་རེད་འདུག། ཉེ་ཆར་རྒྱ་ནག་གི་ནད་དུག་གཙང་སེལ་གྱི་Zero Covid་ཞེས་པའི་ལས་གཞི་དེ་མཚམས་འཇོག་བྱས་རྗེས། གྲོང་ཁྱེར་དང་གྲོང་གསེབ་མང་པོའི་ནང་ནད་དུག་ཚད་ལས་འདས་པ་ཁྱབ་སྟེ། ནད་དུག་ལ་འགྱུར་བ་ཕྱིན་ཡོད་མེད་སོགས་ཀྱི་ཞིབ་ཕྲའི་གནས་ཚུལ་གང་ཡང་ཐོན་མེད་པ་རེད་འདུག། ཡང་འབྲུག་གི་མཛངས་མ་བཀྲ་ཤིས་ཆོས་ལྡན་ལགས་ནས་སླེབས་ལ་ཉེ་བའི་རྒྱལ་སྤྱིའི་མཛངས་མའི་འགྲན་བསྡུར་ནང་མཉམ་ཞུགས་གནང་གི་ཡོད་པའི་སྐོར་གསན་རོགས་གནང་། སླེབས་ལ་ཉེ་བའི་འཛམ་གླིང་མཛངས་མའི་འགྲན་བསྡུར་Miss Universe་དེའི་ནང་བོད་རིགས་ཡིན་པའི་འབྲུག་གི་མཛངས་མ་བཀྲ་ཤིས་ཆོས་ལྡན་ལགས་ནས་མཉམ་ཞུགས་གནང་རྒྱུ་ཡིན་པ་རེད་འདུག། དེ་ནི་འབྲུག་རྒྱལ་ཁབ་ཀྱི་ལོ་རེའི་མཛངས་མ་ཞིག་ནས་སྙན་གྲགས་ཆེ་བའི་འགྲན་བསྡུར་དེའི་ནང་མཉམ་ཞུགས་བྱས་པ་ཐོག་མ་དེ་ཡང་ཆགས་ཀྱི་ཡོད་པ་རེད་འདུག། བཀྲ་ཤིས་ཆོས་ལྡན་ལགས་ནི་བོད་པའི་ཕ་ཞིག་དང་འབྲུག་གི་བུད་མེད་ཞིག་ནས་འཁྲུངས་ཡོད་པ་དང་། ཁོང་གི་ཕ་མ་གཉིས་ལོ་ན་ཆུང་དུས་ནས་ཚེ་འདས་སུ་གྱུར་ཡོད་སྟབས། ཆུང་བྱིས་པའི་དུས་དེ་དཀའ་སྡུག་ཅན་གྱི་མི་ཚེ་ཞིག་ལ་གདོང་ལེན་གནང་དགོས་བྱུང་ཡོད་ན་ཡང་། ཕྱིས་སུ་རང་གི་འདོད་བློར་ཡོད་པ་བཞིན་འབྲུག་དང་རྒྱ་གར་སོགས་ཀྱི་མཛངས་མའི་འགྲན་བསྡུར་མང་པོའི་ནང་འཛུལ་ཞུགས་བྱས་ཏེ། བྱ་དགའ་ཡང་མང་དག་ཞིག་བཞེས་མྱོང་ཡོད་པ་རེད་འདུག། དེ་དང་ཕྱོགས་མཚུངས་ཁོང་ནི་འབྲུག་གི་མཛངས་མའི་འགྲན་བསྡུར་ནང་མཚན་མ་གཅིག་པར་དགའ་རོགས་བྱེད་མཁན་གྱི་བུད་མེད་ཐོག་མ་དེ་ཡང་ཆགས་ཀྱི་ཡོད་སྟབས། འབྲུག་གི་མི་མང་མང་ཚོགས་དང་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་ནང་གླེང་མོལ་ཆེན་པོ་ཞིག་ཀྱང་ཆགས་ཡོད་པ་རེད། ལྷག་པར་དུ་སྤྱི་ཚོགས་དྲ་རྒྱ་ཁག་གི་ནང་མང་པོས་ཁོང་ལ་སྤྱིར་འབྲུག་རྒྱལ་ཁབ་དེ་བཞིན་ཆོས་དང་རིག་གཞུང་གཉིས་ལྡན་གྱི་སྙིང་རྗེ་ཅན་གྱི་ལྟ་བ་དང་ལྡན་པའི་རྒྱལ་ཁབ་ཞིག་ཡིན་བཞིན་དུ། ཁོང་རང་ཉིད་ནས་སྤོབས་པ་དང་ལྡན་པའི་ངང་འཛེམ་ཟོན་མེད་པར་རང་གི་མཚན་མའི་སྐོར་ཁྱབ་བསྒྲགས་སྤེལ་གནང་བར་དགའ་བསུ་ཞུས་གནང་མཁན་མང་པོ་ཡོད་པ་དང་། ཡང་ཁག་ཅིག་ནས་སྐྱོན་བརྗོད་ཡང་ཞུས་གནང་གི་ཡོད་པ་རེད་འདུག། ཕྱི་ལོ་2023ལོའི་ཕྱི་ཟླ་དང་པོའི་ནང་ཨ་མི་རི་ཀའི་མངའ་སྡེ་ལུ་སི་ཡ་ནའི་ནང་དུ་འཚོགས་རྒྱུའི་རྒྱལ་སྤྱིའི་མཛངས་མའི་འགྲན་བསྡུར་77པའི་ནང་འཛམ་གླིང་གི་རྒྱལ་ཁབ་ཁག་85འི་བུད་མེད་ནས་མཉམ་ཞུགས་གནང་གི་ཡོད་པ་རེད་འདུག། ཡང་གཤམ་ལ་འཛམ་གླིང་གི་གནད་དོན་གཞན་ཁག་ཅིག་གསན་རོགས་གནང་། བདུན་ཕྲག་སྔ་མའི་ནང་ཨབ་གྷ་ནི་སི་ཐན་གྱི་ཏཱ་ལི་བན་གཞུང་ནས་རྒྱལ་ཁབ་ཀྱི་བུད་མེད་ཚོས་ཆེས་མཐོའི་སློབ་སྦྱོང་དང་དེ་བཞིན་གཞུང་འབྲེལ་མེད་པའི་ཚོགས་པ་ཁག་གི་ནང་འཛུལ་ཞུགས་བྱེད་མི་ཆོག་པ་བཟོས་པའི་རྗེས་སུ། རྒྱལ་སྤྱིའི་ནང་ཏཱ་ལི་བན་གཞུང་ལ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། འཛམ་གླིང་རྒྱལ་ཚོགས་ནས་ཀྱང་ཨབ་གྷ་ནི་སི་ཐན་ནང་སྐྱོབ་གསོའི་ལས་གཞི་ཁག་ཅིག་གཉེར་བཞིན་ཡོད་པ་རྣམས་མཚམས་འཇོག་བྱ་རྒྱུའི་གསལ་བསྒྲགས་སྤེལ་གནང་འདུག། དེ་ནི་ཨབ་གྷ་ནི་སི་ཐན་ནང་བུད་མེད་ཚོས་མཉམ་ཞུགས་བྱེད་དུ་མ་བཅུག་པའི་རྒྱལ་ཚོགས་ཀྱི་ལས་གཞི་རྣམས་ལག་བསྟར་བྱ་རྒྱུ་ཁག་པོ་ཆགས་ཡོད་པ་འགྲེལ་བརྗོད་གནང་འདུག། ཨབ་གྷ་ནི་སི་ཐན་གྱི་ནང་ཏཱ་ལི་བན་ནས་ཕྱི་ལོ་2021ལོར་ཆབ་སྲིད་ཀྱི་སྲིད་དབང་ལེན་པ་ནས་བཟུང་། བུད་མེད་ཚོའི་རང་དབང་དང་ཐོབ་ཐང་གི་ཐད་ལ་འདྲ་མཉམ་གྱི་གོ་སྐབས་བསྐྲུན་རྒྱུའི་ཁས་ལེན་བྱས་ཡོད་ན་ཡང་། དོན་དངོས་པོའི་ཐད་ཉམས་ཆག་ཚབས་ཆེ་ཕྱིན་ཡོད་པ་རེད་འདུག། ཡང་ཨུ་རུ་སུས་ཡུཀ་རེན་གྱི་ཀིབ། ཁ་ཁིབ། ལ་ཝིབ་ཚུད་པའི་གྲོང་ཁྱེར་ཁག་ཅིག་གི་ནང་མེ་སྒྱོགས་ཕོན་ཆེ་བརྒྱབ་སྟེ་གཏོར་རྒོལ་བཏང་ཡོད་པའི་གནས་ཚུལ་ཐོན་འདུག། དེ་ནི་ཨུ་རུ་སུས་ཡུཀ་རེན་གྱི་ནང་དམག་འཁྲུག་གི་ནང་མེ་སྒྱོགས་ཕོན་ཆེ་ཤོས་བརྒྱབ་པའི་དུས་ཡུན་དེ་ཡང་ཆགས་ཀྱི་ཡོད་པ་རེད་འདུག། གྲོང་ཁྱེར་ཀིབ་ཀྱི་ནང་དུ་ཡུལ་མི་40%ཙམ་གྱི་སྡོད་གནས་ལ་གློག་མེད་པ་ཆགས་པ་དང་། མི་གསུམ་ལ་རྨས་སྐྱོན་ཕོག་ཡོད་པ་རེད་འདུག། དེ་བཞིན་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་ཁ་ཁིབ་ཀྱི་ས་ཁུལ་མང་པོར་འབར་རྫས་འཕངས་ཡོད་པ་དང་། གྲོང་ཁྱེར་ལི་ཝིབ་ཀྱི་ཡུལ་མི་ཕལ་ཆེ་བར་གློག་མེད་པའི་དཀའ་ངལ་ལ་གདོང་ལེན་བྱ་བཞིན་པ་རེད་འདུག། ཡུཀ་རེན་གྱི་དམག་མི་ཚོས་ཨུ་རུ་སུའི་ཁྱོན་བསྡོམས་མེ་ཤུགས་འཕུར་མདའ་69འཕངས་ཡོད་པ་དང་། ཁོང་ཚོས་དེ་ཚོའི་ནང་ནས་54དེང་དུས་ཀྱི་འཕྲུལ་ཆས་བེད་སྤྱོད་བྱས་ཏེ་བར་སྣང་སྟེང་གཏོར་བ་དང་ནུས་པ་མེད་པ་བཟོས་ཡོད་པ་བརྗོད་འདུག། ཨུ་རུ་སུ་དང་ཡུཀ་རེན་གཉིས་ཀྱི་དམག་འཐབ་དེར་རྒྱལ་སྤྱི་དང་རྒྱལ་ཁབ་མང་པོས་དམག་མཚམས་འཇོག་དགོས་རྒྱུའི་རེ་འདུན་བཏོན་ཡོད་ན་ཡང་། ད་དུང་ཨུ་རུ་སུའི་ཕྱོགས་ནས་གསན་འཇོག་གང་ཡང་མེད་པར་ཡུཀ་རེན་གྱི་ས་ཁུལ་ཁག་ལ་དམག་འཐབ་བྱ་བཞིན་ཡོད་པ་རེད། ཨ་མི་རི་ཀ་དང་མཐུན་ཕྱོགས་གཅིག་པའི་རྒྱལ་ཁབ་ཚོས་ཀྱང་ཡུཀ་རེན་ལ་རོགས་སྐྱོར་སྣ་མང་ཞིག་གནང་མུས་ཡིན་པ་རེད་འདུག། མཚམས་དེ་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།